རླབས་ཆེན་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མི་ཡོངས་ཀྱི་མགོན་སྐྱབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ལ། བོད་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། ད་རིང་གི་བོད་རང་དབང་འཐབ་རྩོད་པའི་ལྷན་ཚོགས་ཀྱི་མཐའ་མའི་མཇུག་བསྡོམས་མཛད་སྒོ་གི་མཛད་རིམ་འདི་སྙན་སྒྲོན་ཞུ་ཆོག་པ་ཞུ། ད་འདི་ལོ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་དང་བྱམས་བརྩེའི་ལོ་སྲུང་བརྩི་ཞུ་བཞིན་པའི་དུས་ཚིགས་ཁྱད་པར་ཅན་ཞིག་ཆགས་ཡོད། སོང་ཙང་། འདི་ག་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་གོ་སྟོན་སྲུང་བརྩི་སླད་བོད་རང་དབང་འཐབ་རྩོད་པའི་ལྷན་ཚོགས་ཟླ་བ་འདིའི་ཕྱི་ཚེས་24་དང་25་ཉིན་གཉིས་རིང་འཛིན་སྐྱོང་སྦྱོང་བརྡར་ཁང་དུ་གོ་སྒྲིག་ཞུས་ཡོད། ད་དེ་རིང་བོད་རང་དབང་འཐབ་རྩོད་པའི་ལྷན་ཚོགས་འདི་མཐའ་མའི་མཇུག་བསྡོམས་ཆགས་བསྡད་ཀྱི་ཡོད། ཨ་ནི། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་ལ་ད་རིང་གི་མཛད་སྒོ་གི་གསུང་བཤད་གནང་ཞེས་ཞུ་ཡིན། ཚང་མར་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡ་ཡིན། དེ་རིང་ཞོགས་ཀས་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཅིག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་ང་ཚོ་གི་ཡར་གསོལ་འདེབས་ཞུ་བ་ནང་བཞིན་བྱས་བྱས་ནས། ཚོགས་བཅར་བ་ང་རང་ཚོ་ཚང་མ་ལོག་ན་སྤྱན་རས་གཟིགས་དངོས་སུ་མཇལ་ཡ་གོ་སྐབས་བཟང་པོ་ཞེ་པོ་ཅིག་དེ་རིང་ཐོབ་པ་རེད། སྤྱིར་བཏང་ང་ཚོ་ཚོགས་འདུ་བོད་རང་དབང་འཐབ་རྩོད་པའི་ལྷན་འཛོམས་བྱས་བྱས་ནས་ཨིན་ཇི་ནང་ལ་ཡིན་པ་ཡིན་ན། Tibet Freedom Fighters Conclave བྱས་བྱས། ཁ་སང་ཏ་རིག་24་ལ་ཡར་འཛོམས། ཨ་ནི་ཏ་རིག་25་གི་ཉིན་གུང་བར་དུ་ལ་ནི་ང་ཚོ་གྲོས་ཆོད་དང་རྒྱབ་གཉེར་ཁག་གཏན་འབེབས་གནང་དགོས་ཡ་དེ་གས་དེ་གནང་། ཨ་ནི་ཉིན་གུང་གསོལ་ཚིགས་རྒྱས་པ་ཅིག་དང་སྐུ་རྗེ་པཎ་ཆེན་རིན་པོ་ཆེ་གི་སྐུའི་འཁྲུངས་སྐར་ཨ་ནི་ང་ཚོ་སྲུང་བརྩི་ཞུ་བྱས་བྱས་བྱུང་བ་རེད། ང་ཚོ་མ་གིའི་ཚོགས་འདུ་འཚོགས་པའི་སྐབས་དེ་ལ་ཚོགས་ཆུང་གསུམ་ནང་ལ་ཕར་བགོས་བྱས་ནས། ཚོགས་ཆུང་གསུམ་ནང་ལ་བགྲོ་གླེང་གནང་། དོན་དག་གཅིག་དེ་ད་དུས་ད་ལྟ་བར་དུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ཁོང་གི་དབུ་ཁྲིད་བཟང་པོ་དེའི་འོག་ནས་ད་ང་ཚོ་ལ་བོད་ཟེར་མཁན་དེ་ད་ལྟ་ཡིན་ནའི་གོ་ཡ་ཡོད་པ། བོད་མི་ཟེར་མཁན་དེ་ཡོད་པ། བོད་ཀྱི་འཐབ་རྩོད་ཟེར་མཁན་དེ་ལྷག་ཡོད་པ་དེ་རྒྱལ་བ་རིན་པོ་ཆེ་ཁོང་རང་གི་ཐུགས་རྗེ་བཀའ་དྲིན་བརྟེན་བྱས་ནས་བྱུང་ཡོད་པ་ཡིན་ཙང་ང་ལ། ཨ་ནི་ང་རང་ཚོ་ད་དེ་རིང་འདིར་ཚོགས་འདུ་ནང་ལ་ཕེབས་མཁན་ཡིན་པ་ཡིན་ན། ཁོང་རྣམ་པ་སྙན་སེང་ཞུ་ཡ་ལ། ཅིག་སྤྱི་བཏང་གི་བོད་རང་དབང་འཐབ་རྩོད་ཀྱི་ཆེད་དུ་ལ་རང་སྲོག་བློས་བཏང་མཁན་ཧ་ལས་པ་མང་པོ། ད་སྤྱི་ཡོངས་བསམ་བློ་བཏང་པ་ཡིན་ནའི་བོད་མི་ས་ཡ་གཅིག་དང་འབུམ་གཉིས་ལྷག་ཅིག་རྐྱེན་འདས་སུ་རྒྱ་ནག་གུང་ཁྲན་གྱིས་ང་ཚོ་ལུང་པ་བོད་དེ་བཙན་འཕྲོག་བྱས་པ་རྒྱུ་མཚན་ལ་བརྟེན་ནས་ཨ་ནི་མེད་པ་ཆགས་པ་དེ་ང་རང་ཚང་མས་མཁྱེན་གསལ་རེད། འདི་ནང་བཞིན་བཙན་བྱོལ་ནང་ལ་ཚུར་ཡོང་ཐུབ་མཁན་གྱི་ནང་ལ་བལྟས་པ་ཡིན་པ་ཡིན་ནའི་གི་ད་མང་པོ་ཞེ་པོ་ཅིག་རྒན་རབས་དེ་གས་དེ་ལྷག་ཡག་དེ་ཉུང་ཉུང་རེད་ཤག་ལ། ཡིན་ན་ཡང་ད་ལན་ང་ཚོ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་ཞབས་ཕྱི་ཞུ་མཁན་རང་སྲོག་བློས་བཏང་མཁན་གྱི་དཔའ་བོ་དཔའ་མོ་བོད་ཀྱི་རང་དབང་འཐབ་རྩོད་པ་དེ་གས་དེ་ཅིག་རྡ་རམ་ས་ལ་ལ་གདན་འདྲེན་ཞུ་ཐུབ་ན་བསམ་པ་བྱས་ནས། ཨ་ནི་ད་རེས་ཚོགས་འདུ་གི་ནང་ནས་ཡོང་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བོད་དམག་ཟུར་པ། ཨ་ནི་བོད་དགའ་ལྡན་ཕོ་བྲང་རང་གི་དམག་ནང་ལ་ཡོད་བཞག་པའི་གི་དམག་ནང་ལ་བཞུགས་བཞག་པའི་གི་ལྷག་པར་དུ་ཁོང་ནང་ནས་ད་དགུང་ལོ་ཆེ་ཤོས་དེ་96། ཆུང་ཤོས་དེ་91་རེད་ཤག་བྱས་བྱས་ནས་ད་དེ་ནང་བཞིན་གྱི་དེ་རིང་འདིའི་ལྷན་འཛོམས་འདིའི་ནང་ལ་དཔའ་བོ་དཔའ་མོ་ནང་ནས་ཨ་ནི་ཆིབས་ཞབས་རང་ལ་ དེ་སྐབས་དེ་ལ་བཅར་མྱོང་མཁན་གང་ཟག་དེ་ནང་བཞིན་གྱི་གཉིས་པ་དེ་ལ་བསྟན་སྲུང་དང་བླངས་དམག་ཆུ་བཞི་སྒང་དྲུག་ནང་ལ་ཨ་ནི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་རང་མཉམ་དུ་ལ་དམག་དཔུང་བསྒྲིགས་ནས་གུང་ཁྲན་ལ་ཁ་གཏད་བྱེད་མཁན་ནང་ནས་ལྷག་བསྡད་པའི་གི་ཨ་ནི་ང་རང་ཚོ་དཔའ་བོ་དེ་གའི་དེ་ད་དྷརྨ་ས་ལ་ལ་ཕེབས་ཐུབ་མཁན་ནང་ནས་ཨ་ནི་དེ་ཕེབས་བསྡད་པ་ཡོད་པ་ཅིག་ཆགས་ཀྱི་ཡོད། དེ་ནང་བཞིན་གྱི་གློ་སྒྲིག་འཛུགས། གློ་སྒྲིག་འཛུགས་ནང་ལ་ཡོད་མཁན། གློ་སྒྲིག་འཛུགས་ནང་ལ་བཞུགས་བྱས་ནས་གུང་ཁྲན་ལ་ཁ་གཏད་བཀྱག་བྱས་ནས་བོད་རྩ་དོན་དོན་དག་ལ་རང་སྲོག་འབེན་ལ་བཙུགས་ནས་བྱས་རྗེས་དཔའ་བོ་དེ་གའི་དེ་ནང་ནས་གའི་སྐུ་ཚབ་ཟེར་ནས་མི་འདུག་ཁོ་རང་ཚོ་ལྷག་སྐྱོབ་ནང་ནས་གང་མང་མང་ཅིག་ད་ལས་དེ་ཕེབས་ཐུབ་པ་གི་བྱུང་བསྡད་ཡོད། དེ་ནང་བཞིན་དམག་སྒར་ཨང་22ཡིན་པ་ཡིན་ནའི་བཙུགས་དགོས་ཡག་གི་དམིགས་ཡུལ་དང་། དེའི་ནང་ལ་འཛུལ་ཞུགས་བྱེད་མཁན་ལྷག་པར་དུ་ཐོག་མ་ཡིན་མཁན་དེ་ག་དེ་ཡིན་པ་ཡིན་ན། ཉིན་གཅིག་རང་གི་རྒྱལ་ཁབ་ཀྱི་ཆེད་དུ་ལ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེའི་འོག་ལ་ཕར་ལོག་ཡག་ཡིན་པ་ཅིག་ཡོང་ཡག་གི་ཆེད་དུ་ལ་ཨ་ནི་སོ་སོའི་སྲོག་འབེན་བཙུགས་བྱས་ནས་ཨ་ནི་ཡང་དམག་སྒར་ནང་ལ་ཞབས་ཕྱི་ཞུ་བྱས་ནས་ཨ་ནི་ད་ལྟ་ང་རང་ཚོ་ནང་ལོགས་ནས་སུར་ཡ་ཅཀྲ་བཞེས་མྱོང་མཁན་དེ་འདྲའི་ཡང་ཡོད་ལ། ཨ་ནི་དེའི་ནང་ལ་ཨ་ནི་དམག་ཟུར་གྱི་དབུས་རྒྱུན་ལས་ཀྱི་སྐུ་ཚབ་དེ་ནང་བཞིན་ས་གནས་ནང་ནས་ཀྱི་ད་ལ་དྭགས་དེ་གནམ་གྲུ་འགྲིག་མ་འགྲིག་གི་སྐྱོན་གྱིས་ཕེབས་མ་ཐུབ་པ་བྱུང་སོང་མ་གཏོགས་ཨ་ནི་ས་གནས་ཚང་མའི་གི་སྐུ་ཚབ་ཕེབས་བསྡད་ཡོད་པ་དེ་འདྲ་ཅིག་ཆགས་བསྡད་ཡོད། དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་ཐད་ཀར་འབྲེལ་བ་ཡོད་པའི་ཐོག་ནས་ཨ་ནི་སྐུ་སྲུང་ནང་ལ་ང་རང་ཚོ་དེ་ཞབས་ཕྱི་ཞུ་མྱོང་མཁན་གྱི་ཨ་ནི་སྐུ་སྲུང་གི་ཚོགས་པ་ནས་ཨ་ནི་ཚོགས་གཙོ་དང་སྐུ་ཚབ་བྱས་བྱས་ནས་གཉིས་མཉམ་ཞུགས་བྱས་བྱས་ནས་ང་ཚོ་དེ་འདྲས་ཕེབས་བསྡད་ཡོད། ད་དེ་ག་དེའི་ནང་ནས་ང་རང་ཚོ་མཉམ་དུ་ལ་དུས་རྒྱུན་དུ་ནས་ད་དེ་ཁུངས་དེ་ག་དེ་ད་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་ནས་འབྲེལ་བ་ཡོད་ས་དེ་ག་དེ་གདན་འདྲེན་ཞུས་པ་རེད། དེ་ནང་བཞིན་བདེ་སྲུང་ལས་ཁུངས་ཀྱི་ཨ་ནི་འབྲེལ་ཡོད་ཁག་ཅིག་ཡོད་རེད། འབྲེལ་ཡོད་ཁག་ཅིག་ནང་ལ་ད་ཉི་མ་ཨ་རི་ལ་ཊེ་ནིང་འགྲོ་མྱོང་མཁན་དང་། ད་འདི་འདྲའི་གི་ཅིག་བདེ་སྲུང་ལས་ཁུངས་དང་ཉེ་པོའི་ཐོག་ནས་ཕྱག་ལས་གནང་མཁན་གྱི་ཁུངས་གཅིག་ཡོད་རེད། འདིའི་ནང་ནས་གི་ཡང་སྟོང་པ་མེད་བྱས་ནས་སྐུ་ཚབ་ཕེབས་ཏེ་ཡོད། དེ་ནས་རྒྱ་ནག་གི་གུང་ཁྲན་འོག་ནས་ མནར་གཅོད་འདིའི་འོག་ལ་སྙིང་སྟོབས་དང་སེམས་ཤུགས་ཞུམ་པ་མེད་པའི་ཐོག་ནས་ལོ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ལོ་17 18 19 ལོ་20བཙོན་ཁང་ནང་ལ་བཞུགས་མྱོང་མཁན་གཙོ་བོར་བྱས་པའི་གི་ད་ཆབ་སྲིད་བཙོན་ཟུར་དང་དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་བདེ་འཇགས་རྣམ་པ་འདི་འདྲས་འདྲ་བོ་ཞིག་བྱས་ནས་ང་ཚོ་ཚོགས་འདུ་ནང་ལ་ད་ལན་ཕེབས་མཁན་འདི་ག་དེ་ཨ་ནི་བོད་ཀྱི་དཔའ་བོ་དཔའ་མོ་ཁོང་འདི་འདྲས་ཅིག་ནང་ནས་ཕེབས་པ་རེད། ཕེབས་བྱས་ནས་ཚོགས་ཆུང་ཁག་ནང་ལ་གྲོས་བསྡུར་གནང་། དེའི་རྗེས་སུ་ཨ་ནི་ལྷན་འཛོམས་རྒྱས་པ་ཐོག་ནས་དོན་ཚན་རེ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 ་སྒང་ནས་གཏན་འབེབས་བྱས་པ་རེད། རྒྱབ་གཉེར་དང་གཏན་འབེབས་གནང་རྒྱུ་དེ་ག་དེ་ཚང་མ་ང་དེ་ཞུ་མི་དགོས་བྱས་ནས་དེ་རིང་ད་ལྟ་ཞོགས་ཀས་ཀྱི་མཛད་སྒོ་དང་འབྲེལ་བ་ཐད་ཀར་ཡོད་རྒྱུ་དེ་ག་རེ་ཡིན་ཞུས་པ་ཡིན་ན། སྤྱི་མོས་ཀྱི་ཐོག་ནས་ཚོགས་བཅར་བ་ཡོངས་ཀྱི་ཐོག་ནས་དུས་རྒྱུན་དུ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་ཐམས་ཅད་མཁྱེན་པ་ལ་ཞབས་ཕྱི་ཞུ་བསྡད་མཁན་གྱི་ཨ་ནི་དགའ་ལྡན་ཕོ་བྲང་གི་ནང་ལ་ཐུགས་འགན་བཞེས་མཁན་ཚོ་ལ་ང་ཚོས་ཐུགས་རྗེ་ལེགས་འབུལ་ཅིག་ངེས་པར་དུ་ཕུལ་དགོས་ཀྱི་འདུག་ཅེས་ནི་ ཨ་ནི་སྤྱི་མོས་ཀྱི་གྲོས་ཆོད་བྱུང་ཤག་རེད་པ། དེ་ནི་ཨ་ནི་སྤྱི་མོས་གྲོས་ཆོད་འདི་བདེ་སྲུང་ལས་ཁུངས་ཀྱི་སེམས་ནང་ལ་དྲན་རྒྱུ་དང་ཏག་ཏག་བཟོ་འདྲ་ཅིག་བྱུང་ནས། ཨ་ནི་བཀའ་བློན་དྲུང་ཆེ་རེད། ང་ཚོ་ཡིན་ནའི་ཕར་ཚུར་བཀའ་བསྡུར་བྱས་ནས། འདི་རྒྱས་འཛོམས་འདི་གི་ཐོག་ནས་མཇུག་མ་བྱེད་ཡ་ཅིག་ལ་མ་བཞག་ནས། ཨ་ནི་ད་ལན་ང་རང་ཚོ་གཏན་འབེབས་གནང་མཁན་དང་འདི་འདྲས་ཅིག་ཚོར་བ་ཤུགས་ཆེན་པོ་ཡོང་མཁན་འདི་གས་དེ། ཁོ་རང་ཚོ་ཡོད་ས་རང་ནས་ཨ་ནི་ང་ཚོའི་གི་ཐུགས་རྗེ་ལེགས་འབུལ་དང་ཆེ་བསྟོད་ཀྱི་ཨ་ནི་ཅིག་གཏོང་མིན་ཙམ་གྱི་ཕྱག་རྟགས་རེ་རེ་ཅིག་ཕུལ་ཐུབ་ཡོད་ན། ཚང་མ་བློ་བདེ་བོ་བྱས་ནས་ཕར་ཕེབས་ཐུབ་ཡ་ཅིག་ཡོང་ས་རེད་བསམ་ནས། ཨ་ནི་དེ་རིང་ང་ཚོ་ཞོགས་ཀས་དེ་རིང་འཛོམས་དགོས་ཡ་གཙོ་བོ་འདྲ་བོ་དེ་དེ་ཡིན། ད་དེ་ནང་ལ་ད་ཕུལ་སྟངས་འདི་ག་འདྲས་དགའ་གི་རེད་ཟེར་ནས། ཨ་ནི་ཡིག་ཚང་ནང་ལོགས་ནས་བཀའ་བསྡུར་གནང་རྗེས། ང་ཚོའི་བསམ་པ་ལ་གང་མང་མང་ཅིག་དྲུང་ཆེ་རྣམ་པ་ཡིན་ནའི་རེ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 ་བྱུང་བ་ཡིན་ན་བསམ་བྱུང་སྟེ། ད་ཡིན་ནའི་ཡང་ཅིག་ད་ལྟ་ཐག་གཅོད་གནང་ཡ་ནང་ནས་ཨ་ནི་ཁོང་རྣམ་པ་གསུམ་ལ་ཨ་ནི་སྐུ་ཚབ་གནང་བྱས་ནས། དཔེར་ན་ཆ་བཞག་ན་ཁོང་དྲུང་ཆེ་ཁོང་བྲེ་སང་ལགས་ཁྱེད་རང་ཚོ་མང་ཆེ་གིས་མཇལ་ཡོད་རེད། ཨ་ནི་ཁོང་བྲེ་སང་ལགས་འདྲ་བོ་ཅིག་ཡིན་པ་ཡིན་ནའི། ད་ངས་ད་ལྟ་འདི་ནས་དྲན་བཞག་པ་དེ་ཅིག་སྙན་སེང་ཞུ་གི་ཡོད། ཁོང་བྲེ་སང་ལགས་འདྲ་བོ་ཅིག་ཡིན་ན་བོད་གཞུང་དགའ་ལྡན་ཕོ་བྲང་གི་ནང་ལ་བཀའ་ཤག་གི་བཀའ་དྲུང་བར་དུ་ལ་ལས་བྱེད་གནང་བྱས་ནས། ལས་བྱེད་ཐེམ་པ་སྒང་ནས་ཡར་ཕེབས་བྱས་ནས་ཨ་ནི་བཀའ་དྲུང་གནང་། བཀའ་དྲུང་གནང་ནས་ཨ་ནི་དེ་ནས་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་གནང་བ་རེད། ད་ལྟ་ཡང་གནང་བསྡད་ཀྱི་ཡོད་རེད། བར་ལ་ང་རང་ཚོ་ཤིང་ཡག་ལ་སྐུ་ངོ་ཐོག་ནས་ཨ་ནི་ད་ལོ་མང་པོ་ཞེ་པོ་ཅིག་ཞབས་ཕྱི་ཞུས་པ་རེད། ཨ་ནི་དགོངས་པ་ཞུ་གནང་བྱས་ནས་ད་ལྟ་ལྷོད་བྱས་ནས་ཟེར་ནས་མི་འདུག་ད་རྒན་ཡོལ་བཟོ་འདྲ་བྱས་ནས་དགོངས་པ་ཞུ་གནང་བ་རེད་ཟེར་ནས་གོ་བྱུང་སྟེ། སྟབས་ཡག་ག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་བཀའ་རང་གནང་བྱས་ནས་ཚུར་ལོག་ཡོང་དགོས་རེད་ཟེར་ནས་བཀའ་གནང་བ་རེད། དེ་ཡིན་ཙང་ཁོང་ཡང་བསྐྱར་ཨ་ནི་བཀའ་དེ་ལ་སྲུང་བརྩི་བྱས་ནས་ཕེབས་པ་རེད། དེ་ཡིན་ཙང་ད་དྲུང་ཆེ་རྣམ་པ་ནང་ལ་ཡིན་ནའི་རེད། ཞབས་ཕྱི་ཞུ་མཁན་སྐུ་ངོ་དང་སྐུ་ངོ་འདྲ་བོ་ཤ་སྟག་ཡོད་རེད་ལ། ཨ་ནི་ང་ཚོའི་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ཕྱག་རྟགས་འདི་ཕུལ་ཡ་དེ་སྐུ་ངོ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ནས་དགའ་ལྡན་ཕོ་བྲང་གི་ལས་ཁུངས་རང་གི་ངོ་བོ་ཐོག་ནས་ཨ་ནི་སྐུ་ཞབས་བགྲེས་པ་སྐུ་ཞབས་བུ་ཕྲུག་ལགས། ཨ་ནི་རྒན་བུ་ཕྲུག་ལགས་ཟེར་ནས་ཁྱེད་རང་ཚོ་མང་ཆེ་གིས་ཕར་མཇལ་བསྡད་ཡོད་རེད། ཁོང་འདྲ་བོ་ཞིག་ཡིན་ན་བཙན་བྱོལ་ནང་ནས་སློབ་གྲྭ་ལ་ཐད་ནས་རང་གིས་ཐག་གཅོད་བྱས་ནས་དངོས་གནས་གྲྭ་པ་བྱེད་ཐུབ་མཁན་ཉུང་ཉུང་ཞེ་དྲག་རེད། དེ་འདྲའི་གི་གང་ཟག་ཅིག་དང་། ཨ་ནི་དངོས་གནས་དྲང་གནས་ཀྱི་ད་ལྟའི་སྐབས་ལ་ཡིན་ན་ཐུགས་འགན་ཆེན་པོ་བཞེས་བྱས་ནས་བཞུགས་ཡོད་རེད་ལ། ཨ་ནི་དེ་ཡིན་ཙང་ཚན་པ་ཟེར་ནས་མི་འདུག་ད་ད་ལྟ་དགའ་ལྡན་ཕོ་བྲང་ནང་ནས་ཨ་ནི་ལས་དོན་དང་འབྲེལ་བའི་གི་ཨ་ནི་བྱེད་པ་ཐོག་ནས་དེ་རིང་སྐུ་ཚབ་གནང་མཁན་དེ་ནི་སྐུ་ཞབས་བུ་ཕྲུག་ལགས་ཆགས་བསྡད་ཡོད། དེ་ནས་ད་སྐྱབས་མགོན་རིན་པོ་ཆེ་རང་གི་གཟིམ་ཆུང་གི་ཨ་ནི་ནང་ནས་ཞབས་ཕྱི་ཞུ་མཁན་ཚོ་གི་སྐུ་ཚབ་བྱས་ནས་དེ་རིང་ང་རང་ཚོ་རྒྱལ་གཅེས་དཔའ་བོ་བ་ཆབ་སྲིད་བཙོན་ཟུར་ཨ་ནི་སྐུ་ཞབས་བན་ཛ་ལགས་ཨ་ནི་དེ་ཕེབས་བསྡད་ཡོད། དེ་ཙང་གྲོས་ཆོད་ཡོད་པ་ནང་བཞིན་བྱས་ནས་ཨ་ནི་ང་ཚོའི་ཚོགས་འདུ་ཡོངས་རྫོགས་དང་བདེ་སྲུང་ལས་ཁུངས་ཚབ་ཞུས་ཏེ་ནི་ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ཞབས་ཕྱི་ཞུ་བ་དེ་ལ་བཀའ་དྲིན་རྗེས་དྲན་དང་ཐུགས་རྗེ་ལེགས་འབུལ་གྱི་ཐོག་ནས་ཨ་ནི་ཕུལ་གྱི་ཡོད། དེ་ནང་བཞིན་མུ་མཐུད་ནས་ལས་འགན་ཆེར་འགྲོ་ཡ་རེད་ལ། དེ་ཡིན་ཙང་མུ་མཐུད་ནས་ཨ་ནི་ད་ག་རང་གི་ཞབས་ཕྱི་ཡག་པོ་ཡོང་ཡ་གི་གསོལ་འདེབས་དང་སྨོན་ལམ་ཡོད་ཅེས་ནས་ཞུ་ཡ་ཡིན། ཨ་ནི་ཁོང་དྲུང་ཆེ་ཡར་ཕེབས་རོགས་གནང་། ང་གཉིས་ཁ་བཏགས་གཅིག་དང་དེ་ཕུལ་ན། ད་ལྟ་ཁ་སང་ལྷན་འཛོམས་སྐབས་ལ་ཕྱག་འཁྱེར་སྦྱར་བའི་སྐབས། ད་ལྟ་སྐུ་གཟུགས་ཀྱི་གནས་བབ་ཆ་ནས་ཕེབས་མ་ཐུབ་པའི་སྐབས་ལ་ད་རིང་ང་ཚོ་གི་ཕྱག་རྟགས་དེ་ང་རང་ཞུ་ཡས་ཡིན། ཕྱག་རྟགས་ཀྱི་ངོ་སྤྲོད་སྙིང་བསྡུས་ཅིག་བདེ་སྲུང་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་རྣམ་དག་ལགས་ཀྱིས་འགྲེལ་བཤད་སྙིང་བསྡུས་ཞུ་རོགས་བྱེད་ཟེར་ཞུ། བཀྲ་ཤིས་བདེ་ལེགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད། ཁམས་གསུམ་ཆོས་ཀྱི་རྒྱལ་པོ། འཛམ་གླིང་ཞི་བདེའི་དེད་དཔོན། བོད་དང་བོད་མིའི་མགྲིན་ཚབ་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་སྐུའི་གོ་སྟོན་སྲུང་བརྩི་དང་འབྲེལ། བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་སྐུ་དྲིན་རྗེས་དྲན་ཞུས་པ་དང་ཆབས་ཅིག་དགའ་སྤོབས་ཆེན་པོའི་ངང་༸གོང་ས་མཆོག་གི་དབུ་ཁྲིད་འོག་བོད་རང་དབང་འཐབ་རྩོད་ཆེད་རང་ལུས་འབེན་དུ་འཛུགས་མཁན་དཔའ་བོ་དཔའ་མོ་ཚང་མ་སྙིང་ལ་བཅངས་ཏེ། ད་ལྟའི་ཆར་བདེ་སྲུང་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་པའི་མི་སྣ་བགྲེས་སོན་རྣམ་པ་བཞུགས་སྒར་རྡ་རམ་ས་ལར་ལྷན་འཛོམས་གནང་སྐབས། གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་བཀའ་དྲིན་རྗེས་དྲན་མཚོན་ཆེད། ཆེས་མཐོའི་བོད་ཀྱི་གཟེངས་རྟགས་འབུལ་ལམ་ཞུ་རྒྱུ་དང་འབྲེལ་བའི་ངོ་སྤྲོད་སྙིང་བསྡུས་ཤིག་ཞུ་རྒྱུར། དེ་ཡང་ཇི་སྐད་དུ་ལྡེའུ་ཆོས་འབྱུང་ལས། དཔའ་ལ་སྟག་གིས་མ་བསྟོད་ན། དཔའ་བར་བྱེད་པའི་རུ་མ་མེད། སྡར་མ་དབའ་ཞུས་མ་སྨད་ན། དཔའ་དང་སྡར་མ་གཞན་མི་བྱེད་ཅེས་པ་ལྟར། སྤུར་རྒྱལ་བཙན་པོའི་དུས་ནས་གཡུལ་ངོར་དགྲ་བོ་ལས་རྣམ་པར་རྒྱལ་བའི་དཔའ་བོ་བྱས་རྗེས་ཅན་ལ། སྟག་སློག་གི་གོས་སོགས་བྱ་དགར་བྱིན་ནས་བསྟོད་དགོས་པ་རྣམས་ལ་བསྟོད་པ་དང་། འགག་རྩར་ཐུག་སྐབས་དགྲ་བོར་མགོ་སྒུར་བའམ་ཕྱིར་བཤོལ་བ་ལ་སོགས་པ་སྡར་མ་ཀླད་མེད་རྣམས་ལ། དབའ་མོའི་ཞུ་གུ་མགོ་ལ་བསྐོན་ནས་སྨད་པ་སྟེ། རྨ་མ་ཕབ་ན་དཔའ་བོ་དང་སྡར་མའི་དབྱེ་བ་མི་ཕྱེ་བས། རྒྱལ་གཅེས་དཔའ་བོ་རྣམས་ལ་བསྟོད་ཅིང་རྒྱལ་བཙོང་སྡར་མ་རྣམས་ལ་སྨད་པའི་ལམ་ལུགས། སྤུར་རྒྱལ་བཙན་པོའི་དུས་སུ་ཕྱག་བསྟར་གནང་བ་སོང་ན། བཙན་པོའི་རྒྱལ་ཁབ་ཀྱི་མངའ་ཐང་དེ་ལྟར་རྒྱས་པ་ལོས་ཡིན། བོད་ཀྱི་གཟེངས་རྟགས་ཞེས་སྤྱི་ལོ་1904་ལོར་དབྱིན་ཇིས་བོད་ལ་དམག་རྒྱག་སྐབས་དབྱིན་ཇིའི་གཞུང་ནས་དམག་ནང་མཉམ་ཞུགས་བྱེད་མཁན་རྣམས་ལ་དཔའ་བོར་ངོས་འཛིན་གནང་བའི་གཟེངས་རྟགས་དེའི་དཔེ་ལྟར། བོད་དེ་ལོ་རྒྱུས་ལྡན་པའི་རང་དབང་རྒྱལ་ཁབ་བསྙོན་མེད་ཅིག་ཡིན་པའི་བྱུང་རིམ་དྲན་གསོའི་ཆེད། བོད་རྒྱལ་ཁབ་མི་རིགས་ཀྱི་ཆེད་དུ་རྒྱ་དམར་གུང་ཁྲན་ལ་གདོང་ལེན་བྱེད་མཁན་དཔའ་བོ་དང་དཔའ་མོ་རྣམ་པའི་རྒྱལ་གཅེས་ཀྱི་སེམས་ཤུགས་དང་སྙིང་སྟོབས་ལ་ཡི་རང་ཆེ་མཐོང་དང་གུས་འདུད་མཚོན་ཕྱིར། བོད་ཀྱི་གཟེངས་རྟགས་ཞེས་པ་འདི་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ནས་བོད་དང་བོད་མིའི་སྐུ་ཚབ་ཞུས་ཏེ་འབུལ་ལམ་ཞུ་རྒྱུ་ལགས་པས་ངོ་སྤྲོད་དུ་ཐུགས་རྗེ་གནང་།